འོ་རྣམ་པ་ལྷན་རྒྱས་ཚང་མ་དགོང་དྲོ་བདེ་ལེགས། ད་དེ་རིང་ལས་ཀ་ཤུགས་ཆེ་རེད་ད། སང་ཉིན་ང་ཚོ་ཡ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ཡ་བརྟན་བཞུགས་ཕུལ་གནང་ཡ་རེད། ད་དེ་ཉི་མ་གསུམ། ཉི་མ་དྲུག་ར། ཉི་མ་དྲུག་ཞིག་འགྲོ་ས་རེད། ཅེས་གསུང་གི་གནང་ར། ཨ་ནི་སང་ཉིན་བརྟན་བཞུགས་ཕུལ་རེད་ལ། དེ་སོང་ཙང་ད་གིན་ནས་ལས་ཀ་བྱེད་བསྡད་པ་དེ་ངོར་ཤུ་ཁམས་འཐེན་དོ། དེ་ང་ཚོ་ག་ནས་འབྲེལ་བྱེད་ཤེས་ནམ་སོ་དེ་འོང་ལོ་ག་ནས་འབྲེལ་བྱེད་ཤེས། ངས་འབྲེལ་བྱེད་ཀྱི་རེད་ལ། ང་མར་ལྟ་ཡང་ངོ་བོ་དེ་འོང་ལོ། འོ་ཡ་ད་ང་ཚོ་དེ་འདྲའི་འབྲེལ་བྱེད་ད། དེ་རྒྱབ་ལོགས་ལ་སྐྱབས་མགོན་རིན་པོ་ཆེ་བཞུགས་ཁྲི་དེ་ར། བཞུགས་ཁྲི་དེ་བྱས། དེ་ལ་མཁན་བླ་དེ་ཚོ་གི་བཞུགས་ཁྲི་བྱས། མཁན་པོ་དེ་ཚོ་གི་རེད་ད། ཨ་ནི་དེ་མཁན་རིན་པོ་ཆེ་བཞུགས་ཁྲི་རེད། དེ་འདྲ་རེད། ད་སང་ཉིན་བརྟན་བཞུགས་ཕུལ་ཡ་ད་ལ། དེ་ཡང་བྱེད་འོ་ལ་ཡང་ག་ནས་སུ་བཏང་། དེ་ད་དེ་མེ་ཏོག་དེ་དེ་ཡང་ག་ནས་དེ། འོ་དེ་འདྲ་རེད་ལ། དེ་ད་དེ་འདྲ་རེད། དེ་ང་ཚོ་ཆོས་ར་རེད་ཆོས་ར། དེ་ད་དེ་སང་ཉིན་རིན་པོ་ཆེ་ལ་ཕུལ་ཡ་རེད་ལ་ཚོགས་དེ། ཨ་ནི་རིན་པོ་ཆེ་དེ་ཚོ་གི་ཚོགས་དེ་ཚོ་རེད། ད་དེ་གྲྭ་མང་ཕུལ་ཡ་རེད་གྲྭ་མང་ལ། མི་མང་ལ་ཕུལ་ཡ་ད་མི་མང་དང་གྲྭ་པ་དང་ཨ་ནི་དེ་ཚོ་དང་། ཧ་ལོ་ད་དེ། ད་ཕུལ་ཡ་རེད་ལ་ད་དེ་ཚོགས་མང་ཤོས་ད་ལ་ཁྱེར་ད་ཁྱེར་བཞིན་པ་རེད་ཤག་ལེ། དེ་མེ་ཏོག་དཔེ་མཛེས་པོ་ཡོད་རེད་ལེ། དེ་རྒན་ཕྱག་མཛོད་ལ་རེད། དེ་ཁམས་ཤིང་། ད་སང་ཤིང་ཏོག་ལ་ཡོད་ཤིང་ཏོག་ཤིང་ཏོག་ཤིང་ཏོག་ལྷག་དེ་ར་ད་ར། ཤིང་ཏོག་ལྷག་དེ་ཤིང་ཏོག་ལྷག་དོ་ད། དེ་ང་ཚོ་ཆོས་ར་ད་ཆོས་ར། རྩོད་པ་རྩོད་ས་གི་ཆོས་ར་དེ་རེད་ལེ། དེ་ནང་ལ་ཉི་མ་དྲུག་ཚུགས་བྱས་གནང་རེད། ད་ཉི་མ་ཐ་མ་དེ་ལ་ཡ། ཨ་ནི་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་ཡ་གི་གྲ་སྒྲིག་བྱེད་བཞིན་རེད་ལེ། ཨ་ནི། ད་ཡིན་ང་ཚོ་དཔེ་དཀའ་ལས་རྒྱབ་ད་དེ་མེ་ཏོག་དེ་ཚོ་ག་རེ་ཡར་བཏང་ཞིག་ཡོད། དཔེ་དཀའ་ལས་རྒྱབ་ཚར་ད།